གནས་སྟངས་དབྱེ་ཞིབ་པ་རྣམས་ཀྱིས་རྩ་བའི་རྒྱ་ནག་གཞུང་གིས་ཨ་རི་དང་ཐེ་ཝན་བར་གྱི་གཞུང་འབྲེལ་འབྲེལ་ལམ་དེ་ཐིག་ཚད་དམར་པོ་ལས་འགལ་ཡོད་པའི་སྐྱོན་བརྗོད་དང་ཉེན་བརྡ་གཏོང་གི་ཡོད་མེད་ལ་མ་ལྟོས་པར། ཉེ་བའི་ལོ་འདི་འགར་ཨ་རིའི་མཐོ་རིམ་དཔོན་རིགས་ཐེ་ཝན་ནང་འཚམས་གཟིགས་ཀྱི་གནས་ཚུལ་ཇེ་མང་དུ་མཐོང་རྒྱུ་ཡོད་པ་འདི་ནི། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ལ་གཞིགས་ནས་ཨ་རིས་ཐེ་ཝན་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་བ་ཞིག་དང་། ལྷག་པར་དུ་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་པའི་ཐད་རྒྱ་ནག་གི་རྣམ་འགྱུར་ཡག་པོ་མེད་པས། གལ་ཏེ་རྒྱ་ནག་གིས་ཀྱང་ཐེ་ཝན་ཐོག་འདི་ལྟ་བུའི་འཆར་གཞི་བྱེད་ཀྱི་ཡོད་ན། ཨ་རིས་དེ་ལ་གདོང་ལེན་མཐའ་གཅིག་ཏུ་བྱེད་ཀྱི་ཡིན་པའི་རྣམ་འགྱུར་མཚོན་གྱི་ཡོད་པའི་དཔྱད་བརྗོད་གནང་གི་འདུག་ཅིང་། འདིའི་ཐད་བོད་དང་རྒྱ་ནག་གི་གནས་སྟངས་དཔྱད་ཞིབ་པ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་དོན། ཐད་ཀར་ཨ་རི་དང་ཐེ་ཝན་གཉིས་ཀྱི་བར་གྱི་གཞུང་འབྲེལ་གྱི་མི་སྣ་ཕར་ཚུར་འགྲོ་འོང་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་། རྒྱ་ནག་གིས་ག་ཚོད་ཀྱི་སྐད་རྒྱག་པ་ཡིན་ན་ཡང་ནི་ཁོང་ཚོ་གིས་དེ་ནི་ཚད་མཐོ་རུ་བཏང་ཡག་དེ་ཨ་མི་རི་ཀ་གི་དེང་སང་གི་སྲིད་ཇུས་ཆགས་བསྡད་རེད་དེ། རྩ་བའི་ཉེ་སྔོན་ཕྱི་ཟླ་4པའི་ནང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཐེ་ཝན་ནང་འཚམས་གཟིགས་གནང་འཆར་ཡོད་ཀྱང་། ཁོ་མོར་ཏོག་དབྱིབས་རིམས་ནད་ཀྱི་ནད་རྟགས་ཐོན་པའི་རྐྱེན་གྱིས་འཚམས་གཟིགས་དེ་ཕྱིར་འགྱངས་བྱས་ཡོད་པ་རེད། ཡིན་ནའང་སྐབས་དེར་ནམ་རྒྱུན་རྒྱ་ནག་ཐོག་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཨ་རིའི་གྲོས་ཚོགས་འཐུས་མི་ལིན་ཛི་གྷ་རམ་ཡིས་སྣེ་ཁྲིད་པའི་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་གིས་ཐེ་ཝན་ནང་ཉིན་གཉིས་ཀྱི་རིང་གཟིགས་སྐོར་གནང་ཡོད་པ་རེད་ལ། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་མུ་མཐུད་དུ་གསུངས་ན། དེ་ནས་ཨ་རི་ཚོགས་གཙོ་འདྲ་པོ་ཡིན་ན་སྤྱིར་བཏང་ཨ་མ་ཕེབས་ཡག་གི་དུས་ཚོད་ཚང་མ་གཏན་འཁེལ་ཚར་བ་རེད་ཀྱང་། ཡིན་ན་ཡང་དེ་ནས་ཡང་ནད་ཡམས་ཀྱི་རྐྱེན་གྱིས་ཕེབས་མ་ཐུབ་པ་རེད། དེ་ཡིན་དུས་དེ་ཕེབས་ཐུབ་པ་ཡིན་ན་བརྡ་ལན་དེ་མ་འདྲ་བ་ཆགས་ཀྱི་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་ཡིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཡི་གཟིགས་སྐོར་གང་རུང་གིས་རྒྱ་ནག་གི་བདག་དབང་ཆ་ཚང་ལ་གནོད་སྐྱོན་བཟོ་རྒྱུ་མ་ཚད། གལ་སྲིད་ཨ་རི་རང་ཉིད་ཀྱི་འདོད་པ་བཞིན་དུ་ཤོར་བ་ཡིན་ན། རྒྱ་ནག་གིས་ཐབས་ཤེས་ཤུགས་དྲག་བཀོལ་ཏེ། རྒྱལ་ཁབ་ཀྱི་བདག་དབང་ལ་སྲུང་སྐྱོབ་བྱེད་རྒྱུ་དང་། དེའི་མཇུག་འབྲས་ཐམས་ཅད་ཨ་རིས་འཁུར་དགོས་ཚུལ་གྱི་སྐྱོན་བརྗོད་དང་ཉེན་བརྡ་བཏང་ཡོད་པ་རེད། ཡིན་ནའང་གནས་སྟངས་དབྱེ་ཞིབ་པས་རྒྱ་ནག་གཞུང་གིས་ནམ་རྒྱུན་འདི་ལྟར་འཇིགས་སྐུལ་བྱེད་ཀྱི་ཡོད་པ་ཙམ་ལས་དོན་དངོས་ཀྱི་ནུས་པ་གང་ཡང་མེད་པའི་དཔྱད་བརྗོད་གནང་གི་འདུག། ནན་སི་ཕེ་ལོ་སི་འདྲ་པོ་ཅིག་ད་ཁོང་འདྲ་ཅིག་ཕེབས་པ་ཡིན་ན་རྒྱ་ནག་གིས་ད་དེ་ཅིག་བྱེད་ཀྱི་ཡིན་ཟེར་འཇིགས་སྐུལ་གནང་གི་ཡོད་རེད། ཡིན་ན་ཡང་འཇིགས་སྐུལ་ཙམ་གྱིས་རེད་མ་གཏོགས་དོན་དངོས་སུ་རྒྱ་ནག་ལ་དེ་ལྟ་བུ་གི་སྟོབས་ཅིག་མེད་པ་དང་དེ་འདྲ་གི་སྤོབས་པ་མེད་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ནི་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་དང་། གོང་ས་མཆོག་ལ་མཐུན་སྒྲིལ་ཟབ་མོ་ཡོད་མཁན་ཞིག་ཡིན་པ་རེད། ཅེས་མི་ཚེ་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན།